ཨོ་ལགས་སོ། བོད་པའི་བུ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དངོས་གནས་རེད། ཁྱེད་རང་འདྲ་བྱས་མེད་བཀའ་མོལ་མང་པོ་གསུང་གི་རེད། ཁྱེད་རང་གིས་བཀའ་མོལ་གསུང་ཡ་འདི་ད་ཅིག་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ལ་གསུང་གི་ཡོད་རེད། ངས་ཡིད་ཆེས་བརྒྱ་ཆ་100་ནས་100་བྱེད་ཀྱི་ཡོད། དགག་པ་རྩ་བ་ཉིད་ནས་རྒྱག་གི་མེད། ག་རེ་བྱས་ནས་རྒྱག་དགོས་རེད། བུད་མེད་ཅིག་གིས་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ལ་སྐད་ཆ་བཤད་བསྡད་པ་ཡིན་ན། ང་གཡག་གིས་ག་རེ་བྱས་ནས་འདི་ལ་དགག་པ་རྒྱག་དགོས་རེད། ང་གཡག་མང་པོ་ཐུག་ཚར་རེད། རྒྱ་གུང་ཁྲན་རྐུབ་ལ་རྒྱུག་བསྡད་མཁན་མང་པོ་ཞིག་མཐོང་ཚར་རེད། ཁྱེད་རང་རབ་འདི་ལ་ང་གཡག་གིས་མཐའ་གཅིག་ཏུ་ངོ་རྒོལ་རྩ་བ་ཉིད་ནས་བྱེད་ཀྱི་མེད། བཀའ་མོལ་གསུང་གི་ཡོད་རེད། གསུང་ཆོག་གི་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟ་ཁྱེད་རང་གི་བཀའ་མོལ་གསུང་ཡ་ཞིག་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ང་གཡག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡར་སླེབས་ནས་བྱེད་ཀྱི་རེད་དང་འཇོན་གྱི་རེད་དང་བཏང་གི་རེད་དང་ང་གཡག་གིས་རེ་བ་བྱེད་ཀྱི་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། འདི་གཅིག་རེད། ཡིན་པ་ཡིན་ན་ལས་སྲིད་སྐྱོང་སྤེན་པ་ཚེ་རིང་ཡར་བཏང་མཁན་དེ་སུ་རེད། ང་ཚོ་སྐད་ཆ་གང་ནས་མར་དྲིས་པ་ཡིན་པས་ན། སྲིད་སྐྱོང་སྤེན་པ་ཚེ་རིང་རྐུབ་བཀྱག་དེའི་སྒང་ལ་ཡར་བཏང་མཁན་དེ་སུ་རེད། བློ་བཟང་སེང་གེ་རེད། ཧ་གོ་སོང་ངས། བློ་བཟང་སེང་གེ་གིས་འདི་ལ་ཡར་དམ་འབུལ་དེ་ག་ཚང་མ་ཞུས་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་རྐུབ་བཀྱག་དེ་སྒང་ལ་བཞག་རེད། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་འདིའི་སྒང་ལ་རྐུབ་བཀྱག་སྒང་ལ་ཡར་འགྲིག་གི་མེད་ན། ཁྲིམས་མཐུན་མིན་པ་ཡིན་ན། བློ་བཟང་སེང་གེ་ལགས་སྐབས་དེ་དུས་བཀའ་མོལ་གསུང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་རྐུབ་བཀྱག་སྤྲད་རེད། ག་རེ་བྱས་ནས་དམ་འབུལ་ཞུས་རེད། དམ་འབུལ་ཞུས་རྗེས། ཐམ་ཀ་ཟེར་བ་རེད། ད་དམ་ཕྲུག་ཟེར་བ་རེད། འདི་ག་ཚང་མ་སྤྲད་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ། བློ་བཟང་སེང་གེ་ར། ག་རེ་བྱས་ནས་སྤྲད་རེད། མ་འཇོན་མཁན་མི་དེ། ཁྲིམས་འགལ་མ་ཡིན་པ། ཁྲིམས་མཐུན་མ་ཡིན་པ། ཁྲིམས་འགལ་གྱི་མི་གཅིག་ག་རེ་བྱས་ནས་སྤྲད་རེད། འདི་སྤྲད་མཁན་དེ་སྲིད་སྐྱོང་བློ་བཟང་སེང་གེ་རེད་ད། ཧ་གོ་སོང་ངས། འདི་བྱེད་དུས་ཙམ་པ། སྤྲད་མཁན་དང་ལེན་མཁན་དང་ཚང་མ་གཅིག་པ་རེད། དགུ་ཐུན་གཅིག་གི་ནང་ལ་རྐང་པ་རྒྱུག་མཁན་རེད་ཟེར་ནས་འགྲིག་གི་ཡོད་རེད། ག་རེ་བྱས་ནས་སྤྲད་རེད། ཁོ་རང་གིས་རྦད་དེ་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་བྱས་བྱས་སྤྲད་རེད། མི་གཞན་གཅིག་གིས། སྲིད་སྐྱོང་སྤེན་པ་ཚེ་རིང་གིས་བློ་བཟང་སེང་གེའི་ལག་པ་ནས་འཕྲོག་ཡོད་མ་རེད། སྲིད་སྐྱོང་གི་རྐུབ་བཀྱག་དེ་འཕྲོག་ཡོད་མ་རེད། འདི་སྤྲད་མཁན་དེ་སུ་རེད། ཁ་མཆུ་ང་ཚོ་རྒྱབ་ཡིན་པ་ནི་རྒྱབ་ཡ་ཡོད་རེད། ག་ནས་རྐུབ་བཀྱག་རྒྱབ་ཡ་ཡོད་རེད། འདི་སྤྲད་མཁན་དེ་ག་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་རེད་ད། ཇོ་རིན་པོ་རེད། ཁྲིམས་མཐུན་ཡིན་བྱས་བྱས་གཞུང་འབྲེལ་གྱི་མཛད་སྒོ་ཚོགས་བྱས་སྤྲད་ར་ད། འདི་སྤྲད་རེད། མི་གཞན་གཅིག་གིས་འཕྲོག་ཡོད་མ་རེད་ད། སྤྲད་པ་དང་འཕྲོག་པ་གཉིས་བར་ལ་ཁྱད་པར་ཞེ་པོ་འགྲོ་གི་ཡོད་ར། འདི་རེད་ད། གལ་སྲིད་ཁ་མཆུ་རྒྱག་གི་ཡིན་པ་ཡིན་ན་ད་རྒྱག་དགོས་ཀྱི་ཡོད་རེད་ང་ཚོ། གལ་སྲིད་ཡིན་ལུགས་ཚུལ་ལྡན་མིན་པ་ཅིག་ལ་ག་རེ་བྱས་ནས་སྤྲད་ཡིན་ཟེར་ཞིག་མི་འདུག་གས། སྤྲད་མཁན་དེ་སུ་རེད་དོ། འདི་ལ་ཁ་མཆུ་རྒྱག་དགོས་ཀྱི་ཡོད་རེད་ད། མ་རེད། ཨོ་དེ་འདྲ་ཡིན་དུས་ད་དེ་གཡག་ལགས་ཀྱི་གཏམ་བཤད་ངས་འདི་ན་བཏང་བཞག་ཡོད་བ། གཡག་གི་འདི་ན་ད་སྐད་ཆ་ཚབས་ཆེན་ཞེ་པོ་ཅིག་བཤད་འདུག་བ་དཀོན་མཆོག་དེ་འདྲ་ཡིན་དུས། གནས་བབ་དང་སུམ་བབ་དང་སྐབས་བབ་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་རང་གི་གཏམ་བཤད་དེ། ཏག་ཏག་མ་བསྡད་ག་རེ་ལབ་ཡོད་ན། ཁྱེད་རང་གི་ད་ལྟའི་བདམས་ཐོན་སྲིད་སྐྱོང་ཨ་ནི་ཞབས་བཀྱག་སྒང་ལ་ཡར་སྐྱེལ་མཁན་དེ་སུ་རེད་ཟེར་བྱས་བྱས། ཨ་ནི་སྐད་གསང་མཐོན་པོའི་ཐོག་ནས་གསུངས་སོང་ཨ། དེ་ནི་ད་བཀའ་ཤག་གོང་མ་ཟེར་ནས་མི་འདུག་སྲིད་ཟུར་མཆོག་གི་རྐུབ་བཀྱག་སྒང་ལ་ཡར་སྐྱེལ་བཞག་པ་རེད་ད་ཟེར་བྱས་བྱས་ཁྱེད་རང་གསལ་པོ་ཞེ་པོ་ཅིག་གསུངས་སོང་ཨ། གསུངས་པ་ཙམ་དུ་མ་ཟད་པའི་ཧ་ཧ་ཧ་ཟེར་བྱས་ཞེ་པོ་ཅིག་གསུངས་སོང་ཨ། དེ་ཧ་ཧ་གལ་དགོས་ཅིག་ད་ཧ་ཧ་ཡ་གལ་ཡོད་མ་རེད། ད་དེ་ཁྱེད་རང་གི་དོན་དག་ཅིག་རྟོགས་མི་འདུག་གནད་དོན་འདྲ་བོ་གནད་འགག་དེ་ག་རེ་བྱས་ནས་རྩིས་སྤྲད་པ་རེད། ག་འདྲས་བྱས་ནས་རྩིས་སྤྲད་པ་རེད། དེ་འདྲ་ཡིན་དུས་དེ་ངས་ཁྱེད་རང་ལ་གསལ་བཤད་ཅིག་ཞུས་པ་ཡིན་ན། སྤྱི་ཟླ་5་པའི་ཏ་རིག་27་ལ་རྩིས་སྤྲོད་རྩིས་ལེན་བྱེད་ཡ་དེ། ཅིག་དགའ་བཞིན་སྤྲོ་བཞིན་སྒོ་ནས་རྩིས་སྤྲོད་རྩིས་ལེན་བྱེད་བཞག་པ་ཅིག་གས་ངས་ངོས་འཛིན་ཞུ་གི་མེད། དངོས་གནས་ཡིན་ད། ཨ་ནི་སྲིད་སྐྱོང་ཟུར་པ་གི་ཐོག་ནས་སྤྱི་ཟླ་5་པའི་ཏ་རིག་27་ལ་རྩིས་སྤྲོད་བྱེད་འདོད་ཡོད་རེད་པས་ཟེར་ན། བྱེད་འདོད་ཡོད་མ་རེད། དེ་མེད་པ་དེ་ག་རེད་ཟེར་ན། སྲིད་སྐྱོང་གི་སྐབས་དེ་དུས་བརྙན་ཐུང་ཅིག་ནང་ལ་མར་ཁྱབ་བསྒྲགས་གནང་སོང་ཨ། བི་ཌི་ཡོ་རང་མཐོང་ཡ་འདུག་བ། ང་ཚོའི་སྒྲིག་གཞི་ནང་ལ། སྲིད་སྐྱོང་གི་དུས་ཡུན་རྫོགས་པ་ཡིན་ནས། ཟླ་བ་2་ད་དུང་ཕར་འགྱངས་བྱས་བྱས་བསྡད་ཆོག་གི་འདུག་ད། ཟླ་བ་2་དུས་ཚོད་འགྱངས་བྱས་བསྡད་ཆོག་གི་འདུག་ཟེར་བྱས། བརྙན་ཐུང་ཐོན་བྱས་བཀའ་སློབ་གནང་སོང་བ། གསལ་བསྒྲགས་གནང་སོང་བ། འོ་ཚིག་འདི་མ་གཏོགས་ཡོད་མ་རེད་ད། བཀའ་མོལ་ཚར་ཚོད་ཡོད་མ་རེད་ད། ཚིག་དེ་ག་རང་བརྙན་ཐུང་ཐུང་ཐུང་ཅིག་སྐར་མ་1་ཙམ། འོ་དེ་འདྲས་ཅིག་ཡོད་རེད་ད། དུས་ཚོད་བྱེད་དུས་སྒང་ལ་ད་སྤྱི་ཟླ་5་པའི་ཏ་རིག་27་ལ་རྩིས་སྤྲོད་རྩིས་ལེན་བྱེད་ཡས་ཀྱི་འདོད་པ་འདུག་དང་མི་འདུག་ དེ་ག་རང་གི་ཐོག་ནས་གསལ་པོ་ཅིག་བཤད་ཐུབ་ཀྱི་རེད་ཅེས་ཀྱི་ངས་གཡག་ཁྱེད་རང་ལ་ཞུ་གི་ཡོད་ད། མཁྱེན་སོང་ཨ། ཟླ་བ་གཉིས་ཕར་འགྱངས་བྱས་ཀྱི་བསྡད་ཡག་གི་འཆར་གཞི་ཡོད་པ་དེ་ངས་དེ་ག་རང་གི་ཐོག་ནས་གསལ་པོ་རྟོགས་ཐུབ་ཀྱི་རེད་ཅེས་ངས་གཡག་ཁྱེད་རང་ལ་གསལ་པོ་ཞིག་ཞུ་གི་ཡོད་ད། རེད་བ། ཕར་འགྱངས་ཤིག་བསྡད་དགོས་ཡ་ག་རེ་ཟེར་ན། ང་ཚོ་སྐབས་དེ་དུས་སྒང་ལ་ཁྲིམས་ཞིབ་པ་དེ་རྙོག་དྲ་སླེབས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཁྲིམས་ཞིབ་ཀྱི་རྙོག་དྲ་དེ་མར་སངས་བྱས། ཁྲིམས་དཔོན་ཚད་ལྡན་ཅིག་ཡར་སླེབས་ཐུབ་པ་ཡིན་ན། དམ་འབུལ་དེ་ཡང་ཚད་ལྡན། ཚང་མ་ལ་ཚད་ལྡན། ཞི་བདེ་ལྷིང་འཇགས་རྙོག་གླེང་མེད་པ་ཡག་པོ་ཅིག་ཡོང་གི་རེད་དྲན་བྱས། དུས་ཚོད་ཕར་འགྱངས་ཡག་གི་ཐབས་ཤེས་བྱེད་ཀྱི་སྒུག་སོང་ཨ། འོ་དེ་འདྲ་ཅིག་རེད་ད། གནས་སྟངས་འདི་རེད་ད། ཁྱེད་རང་གིས་མཁྱེན་པ་གནང་དགོས་རེད་ད། ད་འོ་ན་ཕྱི་ཟླ་5་པའི་ཏ་རིག་27་ལ་ག་རེ་བྱས་ནས་རྩིས་སྤྲད་པ་རེད་ཟེར་གྱི་ཁྱེད་རང་དྲི་བ་སླེབས་ཀྱི་རེད་བ། ཕར་ཕྱིན་ཟླ་བ་གཉིས་དུས་འཐེན་འདོད་ཞུ་འདོད་ཡོད་ན་རྩིས་ག་རེ་བྱས་ནས་སྤྲད་པ་རེད་ཟེར་གྱི་འདི་ཁྱེད་རང་དྲི་བ་སླེབས་ཀྱི་རེད་ང་ལ། ཡིན་ནའི་འདི་གནད་འགག་ཡོད་མ་རེད་དྲི་བ་འདི། ག་རེ་ཟེར་ལབ་ཡིན་ན། ཕྱི་ཟླ་5་པའི་ཏ་རིག་27་ལ་རྩིས་སྤྲོད་བྱེད་དགོས་ཡ་ག་རེ་ཟེར་ན། སྲིད་སྐྱོང་ཟུར་པ་གི་བརྙན་ཐུང་དེ་ཁྱབ་བསྒྲགས་བྱས་རྗེས་ཉི་མ་གཅིག་གཉིས་རྗེས་ལ། གནོན་ཤུགས་མང་པོ་ཞེ་པོ་ཅིག་སླེབས་པ་རེད་ད། ཕྱོགས་བཞི་མཚམས་བརྒྱད་ནས་གནོན་ཤུགས་སླེབས་པ་རེད་ད། གནད་ཡོད་མི་སྣ་ད། ཧང་སང་ཡག་གི་གནད་ཡོད་མི་སྣ། ཆབ་སྲིད་ཀྱི་གོ་གནས་ཡོད་མཁན་དེ་གས་མ་རེད་དེ། ཡིན་ནའི་ང་རང་ཚོ་གི་རྡ་རམ་ས་ལ་རི་རྡོག་རྡོག་འདི་གང་ཡོད་མཁན་ཆབ་སྲིད་ཀྱི་གནད་ཡོད་པ་མེད་པ་ཡིན་ནའི་གནད་ཡོད་མི་སྣ་མང་པོ་ཅིག་སྡིགས་ར་ཟེར་ནས་མི་འདུག་ཚོགས་གཏམ་ཟེར་ནས་མི་འདུག་ཨ་ནི་འོ་འདུག་སེ་བྱས་བྱས་གནོན་ཤུགས་སྤྲད་བྱས། དེ་ཉིན་མོ་དེ་ལ་ཡ། སྤྱི་ཟླ་5་པའི་ཏ་རིག་27་ལ་རྩིས་མ་སྤྲོད་རང་སྤྲོད་བཟོས་པ་རེད་ད། དེ་ཁྱེད་རང་གིས་གོ་ཡོད་རྒྱུ་རེད་བ། ངས་གསལ་པོ་གོ་སོང་རེད་བ། དངོས་གནས་གོ་སོང་རེད་བ། སུས་གནོན་ཤུགས་སྤྲད་ཡོད་རེད་བ། སུས་མེ་སེ་ཇི་བཏང་ཡོད་རེད་བ། སྐད་ཆ་ག་རེ་བཤད་ཡོད་ངས་གསལ་པོ་ཧ་གོ་ཡོད། སྐད་ཆ་ག་རེ་བཤད་ཡོད་རེད་ལབ་ཡིན་ན། Why is ད་འགྲོ་རྩིས་བྱེད་ཀྱི་མིན་པས། ཀིམ་ཇོང་ནང་བཞིན་ད་འདོད་བསྡད་ཡ་ཡིན་པས་ཅེས་བྱས། འོ་འདུག་སེ་མེ་སེ་ཇི་བཏང་བ་རེད། དེ་མེ་སེ་ཇི་སུས་བཏང་བ་རེད། ད་ངས་འདི་ཞུ་དགོས་ཡ་མི་འདུག་རེད་པ། འདས་པའི་གནས་ཚུལ་དེ་ཆེན་པོ་བཟོ་འདོད་མཁན་མེད་རེད་པ། མེ་སེ་ཇི་100%་བཏང་བ་རེད་ད། མེ་སེ་ཇི་དེ་སུའི་ལག་པ་ལ་ཡོད་ངས་ད་ལྟ་ཧ་གོ་གི་ཡོད། ཡིན་ནའི་ངས་ད་ནི་མེ་སེ་ཇི་དེ་ངས་ཚུར་ལེན་མེད། རེད་པ། མེ་སེ་ཇི་དེ་མི་གཅིག་ལག་པ། དེ་མི་གཅིག་མ་རེད། མི་མང་པོ་གཅིག་ལག་པ་ལ་ཡོད་རེད་དེ། དེ་གསང་བ་ཅིག་ཉར་བསྡད་ཡོད་རེད། འོ་འདུག་སེ་བྱས་ཀྱི་སྤྱི་ཟླ་5་པའི་ཏ་རིག་27་ལ་རྩིས་མ་སྤྲོད་རང་སྤྲོད་ཆགས་པ་རེད་ཟེར་གྱི། ངས་གཡག་ཁྱེད་རང་སྣ་བུག་ལ་མཛུབ་གུ་བཙུགས་བྱས། འོ་འདུག་སེ་ཞུ་ཡ་ཡིན་ད། མཁྱེན་སོང་ཨ། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ནང་བཞིན། ད་ལྟའི་གི་བདམས་ཐོན་སྲིད་སྐྱོང་སྐུ་ངོ་མཆོག་ཞབས་བཀྱག་སྒང་ལ་ཡར་སྐྱེལ་མཁན་དེ་སུ་རེད། དེ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་རེད་ཟེར་བྱས་ཁྱེད་རང་གིས་གསལ་པོ་ཞུ་བྱས། གདེང་ཚོད་ཡོད་པའི་ཐོག་ནས་སྐད་གསང་མཐོན་པོའི་སྒོ་ནས་བཤད་སོང་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ལྟའི་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་མཆོག་ཡར་བསྐྱལ་བཞག་ནས་དེ་མི་མང་མང་ཚོགས་ཀྱི་སྒོ་ནས་ཡར་བསྐྱལ་བཞག་པ་ཅིག་རེད་བ། མི་34000་34་གིས་ཡར་བསྐྱལ་བཞག་པ་རེད་ད། མི་གཅིག་གིས་བསྐྱལ་བཞག་རྒྱུ་ཅིག་གང་ཡང་མ་རེད་ད། དེ་ཁྱེད་རང་གིས་ཧ་གོ་གི་རེད་བ། དེ་སྐྱེལ་ལུགས་སྐྱེལ་སྟངས་དེ་ག་འདྲ་ཞིག་སྐྱེལ་ཡོད་མེད་དེ་ཧ་གོ་གི་རེད་བ། རྙོག་དྲ་མང་པོ་ཐོན་སོང་ཨ། རྫུན་རྐུབ་མང་པོ་ཐོན་སོང་ཨ། དགོངས་དག་ཐུགས་བདེན་ཞུ་དགོས་བྱས་སོང་ཨ། གོང་ས་མཆོག་གི་བཞུགས་ཁྲི་ལ་ཡང་མཇལ་དར་ཕུལ་དགོས་བྱུང་སོང་ཨ། འདུག་སེ་བྱས་ཏེ་འདུག་སེ་བྱས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཀྱི་ཡར་བསྐྱལ་བཞག་སོང་ཨ། ད་ངས་དེ་ཡང་བསྐྱར་ཞུས་ན་དོན་དག་ཟེར་མཁན་མི་འདུག་ཨ། རྟ་རྒྱུག་ཐ་ལ་ཡའི་ཚང་མ་ཚར་བ་རེད་བ། ནི་ཁྱེད་རང་གི་སྐད་གསང་མཐོན་པོའི་ཐོག་ནས་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་བཟོ་ཡ་གི། ད་དུང་ཡིན་ནའི་ཅིག་མུ་མཐུད་ཀྱི་ཐབས་ཤེས་བྱེད་བསྡད་ཀྱི་འདུག་ཨ། རེད་དམ་མ་རེད། 34000་ཡར་བསྐྱལ་བ་རེད་མ་རེད་ཡ། ཁྱེད་རང་གིས་གསུངས་དང་། རེད་པ། འདི་ཁྱེད་རང་མཁྱེན་གྱི་ཡོད་ཀྱི་རེད་ལ། ངེས་པར་དུ་མཁྱེན་པ་གནང་དགོས་རེད་ཟེར་གྱི་འདུག་ཞུ་ཡ་ཡིན་ད།